ཨོ་ཡ། ཨ་ནི་ཐོག་མར་གྱི་ཆ་ལ་ད། བྱེས་པའི་ཞི་བདེ་གླིང་གི་གཟིགས་མོ་ལ་ངེད་ཆ་ཚང་ལ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་གུ་རུ་རིན་པོ་ཆེ་བཅས་ལ་ཨ་ནི་མཇལ་ཡག་གི་གོ་སྐབས་དེ་འདྲ་རག་སོང་། ཨོ་ད་དེ་རིང་གཙོ་བོ་ངས་ཨ་ནི་ད་དེ་བར་དུ་ལ་ནི་བི་ཌི་ཡོ་མ་བཟོ་ནས་རྒྱུན་རིང་པོ་ཅིག་ཕྱིན་སོང་ཨ། ད་མང་པོ་ཅིག་གིས་དྲི་བ་དེ་འདྲ་སླེབས་སོང་། ག་རེ་བྱེད་ཀྱི་རེད། ད་ང་རང་གི་སབ་སི་ཀ་རའི་བར་མང་པོ་ཅིག་དེ་འདྲའི་ལམ་ཁ་ལ་དེ་འདྲ་ཐུག་སོང་། དེ་ནས་ད་ཆ་ཚང་ལ་ནི་ཞུ་དགོས་ཡ་དེ་ཁ་སང་ཡོང་སྤྱི་བཏང་ངས་ད་ནི་གནས་སྐབས་ཅིག་མང་པོ་ཅིག་དང་ད་ལས་ཀ་དང་དེ་འདྲ་ཅིག་ཁེལ། ཨོ་དེ་འདྲ་བྱས་ནས་ད་ནི་བྱས་རག་མ་སོང་། ཨ་ནི་དགོངས་དག་ཞུ་ཡ་ཡིན། ད་སོ་སོ་སོའི་བསླབ་པ་སློབ་གཉེར་ཅིག་ཡོད་ལ་བས་སོང་ཙང་ད་དེ་འདྲ་གི་དེ་འདྲ་བྱས་ནས་ད་མང་པོ་ཅིག་དང་རྐྱེན་མང་པོ་ཅིག་འཕྲད་སོང་རོ། ཨོ་ད་དེ་འདྲ་བྱས་ནས་ད་རྒྱུན་རིང་པོ་ཅིག་ཕྱིན་སོང་། སྤྱི་བཏང་གི་ནམ་རྒྱུན་གུང་སེང་དང་དེ་འདྲ་ལ་ནི་ངས་ཕུལ་གནང་གི་ཡོད་རེད། དེ་ཡིན་ན་ཡང་དེ་བར་དུ་དེ་ལ་དེ་འདྲ་བྱས་སོང་། ད་སོང་ཙང་དེ་འདྲ་ཅིག་ཡིན། ད་དེའི་ནང་ནས་དེ་རིང་གཙོ་བོ་ང་ནི་ང་རང་གི་ད་ནི་རྣམ་པ་ཚོ་ལ་ནི་རྔན་པ་ལབ་ན་མི་འདུག་གིཕ་ཊི་ལབ་ན་མི་འདུག་ཅིག་ཁྱེར་བཞག་ཡོད་རོ། ཨོ་དེ་ངས་མཐའ་མ་ལ་ཞུ་གོ། ཨོ་དེ་མ་ཞུ་སྔོན་ལ་དེ་ནི་ད་ནི་དེ་བར་དུ་དེ་ལ་ད་ང་རང་གི་དེ་ནི་ད་ང་དེ་བར་དུ་དེ་ང་ལས་ཀ་ཅིག་ཁེལ་ཡོད་རེད། ད་ལས་ཀ་དེ་ནི་ག་རེ་རེད་ལབ་པ་ཡིན་ན་ད་ང་རང་གི་ད་ནི་ང་རང་ལ་སྐུ་དྲིན་ཤིན་ཏུ་ཆེ་བའི་ནི་གྲྭ་ཚང་རིན་པོ་ཆེ། ཨོ་ད་དེའི་ནང་ལོགས་ལ་ནི་ང་ཚོ་གི་ད་ནི་ཟླ་བ་2་ཀྱི་ད་ང་རང་ཚོ་གི་ད་ལས་ཀ་ཟེར་ནི་མི་འདུག་ད་ང་ཚོ་གི་དེ་ཉམས་མྱོང་འདུག་སོ་ཟེར་ནས་རྣམ་པ་ཚོ་ལ་ནི་ཅིག་ཞུ་དགོས་དྲན་དེ་ཡོད། ད་མང་ཅིག་གིས་དེ་ནི་ཅིག་བཤད་ཤོག་ལབ་སོང་ར། ད་ཁྱེད་རང་ཚོ་གི་དེ་ནི་ག་རེ་རོགས་ཞུ་བྱུང་སོང་ས་ད། ད་ཡང་མི་རེ་རེ་དང་རེ་རེ་ལ་ཅིག་ཞུ་དངོས་སུ་ཞུ་བསྡད་ན་ནི། དེ་ནས་ཆ་ཚང་ལ་ནི་ཡང་དུས་ཚོད་ག་རེ་ང་རང་ཆ་ཚང་ཅིག་ཏག་ཏག་བསྡད་ཀྱི་མི་འདུག་ག། དེ་ནས་ཆ་ཚང་སབ་སི་ཀ་རའི་བར་མང་ཆེ་དེ་ནང་ལ་ཡོད་རེད། དེ་ནས་ཆ་ཚང་ལ་དེ་ཉམས་མྱོང་དང་འབྲེལ་བའི་ཐོག་ནས་སྐད་ཆ་ཁ་ཅིག་ཅིག་ཞུ་དགོས་དྲན་སོང་། དེ་ནས་ཡང་ཡོང་ཡང་གི་ཡང་མི་ཡང་ནི་ལས་ཀ་བྱེད་དང་བྱེད་གཞན་པ་དེ་ཚོ་ལ་ཅིག་ཕན་སོང་ན་རེད། ང་རང་གི་ཀུན་སློང་དེ་དེ་རེད་ད། མ་གཏོགས་ང་རང་ཡང་ཞེ་པོ་ཅིག་ཡང་ནི་ཡིན་ལབ་ཡ་དང་དེ་ནས་ཡང་ཅིག་འདུག་དེ་ནས་ཅིག་འདུག་ལབ་ཡ་དེ་སྐད་ཆ་དེ་རྩ་བ་ཉིད་ནས་མ་རེད་ཟེར་རོ། སྐད་ཆ་མ་ཞུ་སྔོན་ལ་ཡང་སྐད་ཆ་གཙང་མ་ཞུ་དགོས་ཡ་དེ་གལ་ཆེན་པོ་རེད་འདུག་ག། སྤྱི་ཚོགས་ང་ཚོ་ག་བ་ག་བ་ཡིན་ན་ཡང་། དེང་སང་སྐད་ཆ་ག་རེ་བྱས་ན་ཅིག་ཞུ་སྟངས་མ་ཤེས་པའི་དབང་གིས་ཨ་ནི་ཅིག་རྐྱེན་དང་བར་ཆད་དང་མང་པོ་ཅིག་འཕྲད་བསྡད་ཡ་དེ་འདྲ་ཡོང་གི་འདུག། སོང་ཙང་དེ་བྱས་ནས་ང་ཚོ་སྐད་ཆ་ག་རེ་ཅིག་ཞུ་དགོས་ཡིན་ན་ཡང་སྐད་ཆ་དེ་ང་རང་ཚོ་དང་པོ་མ་ཞུ་སྔོན་ལ་ང་རང་ཚོ་ལབ་མཁན་གྱིས་ག་རེ་ལབ་ཀྱི་འདུག་ག་ནི་གསན་མཁན་གྱིས་ག་རེ་གསན་དགོས་རེད་དེ་ང་རང་ཚོ་ཧ་ནི་མཁྱེན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག། སོང་ཙང་འོ་དེ་བྱས་ནས་ངས་གཙོ་བོ་དང་པོ་རྣམ་པ་ཚོ་གི་ནི་ང་ཞུ་མཁན་གྱིས་ཞུ་མ་ཤེས་ན་གསན་མཁན་གྱིས་གསན་ཤེས་དགོས་རེད་ར། དང་པོ་སྐད་ཆ་མ་ཞུ་སྔོན་ལ་ངས་དེ་ཅིག་དྲན་དེ་ཡིན། མ་ཞུ་སྔོན་ལ་དེ་སྐད་ཆ་ག་རེ་བྱས་ན་ག་རེ་མོ་ག་རེ་སྐད་ཆ་འགོ་བཙུགས་ཀྱི་ཡོད་པ་ན་དེ་རྣམ་པ་ཚོ་གི་ང་རང་འདྲ་བོ་ཡིན་ན་ཅིག་སྐད་ཆ་ཞེ་པོ་བཤད་ཤེས་མཁན་ཅིག་དང་ཞེ་པོ་མཁས་པ་ཅིག་ད་མ་རེད་ད། ཁྱེད་རང་ཚོ་གི་ད་ངས་ག་དུས་ནས་ཡུ་ཊུབ་ལྟ་ཚར་མཁན་ཅིག་ཡིན་ན་ཡང་ནི་མཁྱེན་གྱི་རེད་ར། མ་ཡིན་མཁན་ཡིན་ན་ད་དངོས་གནས་དྲང་གནས་ད་སོ་སོ་གི་ད་དེ་འདྲ་དེ་འདྲ་ངས་སྐད་ཆ་བཤད་འོང་འདུག་དེ་ལ་དེ་འདྲ་སོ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 ་གི་གོ་བ་ལེན་གནང་རོགས་བྱེད། མཁས་པ་རྐྱང་རྐྱང་རེད་རོ། ད་ང་ཞུ་དགོས་ཡ་གི་ནི་གནད་འགག་དེ་ག་རེ་རེད་ར། ད་སོ་སོའི་ཉམས་མྱོང་ནས་འབབ་པའི་མི་ལ་ཅིག་ཕན་ན་དྲན་ནས་ཕན་སེམས་ཀུན་ནས་བསླངས་ནས་ཅིག་ཞུ་གི་རེད་མ་གཏོགས་པའི་མི་ལ་ཅིག་ད་ཕ་ཡི་ཅིག་གནོད་སོང་ན་ཅིག་བྱས་སོང་ན་རྩ་བ་ཉིད་ནས་མེད་ལ་ཀུན་སློང་ཅིག་དེ་འདྲ་ཅིག་ནི་ག་རེ་བྱེད་དགོས་རེད། ད་ང་རང་ཚོ་མ་རོ། ག་རེ་ཟེར་ན་ང་རང་ཚོ་ད་འཛམ་གླིང་འདིའི་ནང་ལ་མི་ཚེ་འདིའི་ང་རང་མི་རབས་འདི་གི་ང་རང་ཚོ་མི་གཅིག་རེད། དེ་ང་རང་ཚོ་ཕར་ཚུར་ལ་ཅིག་ཕན་སོང་ན་ཁེ་བཟང་རེད་མ་གཏོགས་པའི་གནོད་སོང་ན་ད་ག་ཚོད་རེད་དོ། གཙོ་བོ་དེ་རེད་ད། འོ་ད་དེ་འདྲ་ཅིག་རེད་རོ། གཅིག་དེ་རེད། གཉིས་པ་ཆ་ལ་ད་ང་རང་གི་ཞུ་འདོད་ག་རེ་རེད་ལབ་པ་ན། ད་ང་རང་འདྲ་བོ་ན་ད་ལས་ཀ་དེ་ད་ལས་ཀ་བྱེད་སྟངས་དཔེ་མང་པོ་ཡོད་རེད། ད་ང་ཚོ་འདི་ལ་ལས་ཀ་ཕྱོགས་སོ་སོ་སོ་འདྲ་མི་འདྲ་ལ་ཁྱད་ཅིག་ཡོད་རེད། ད་ང་རང་འདྲ་བོ་ན་ད་ལོ་ཆ་ལ་ཟ་ཁང་ལ་ལས་ཀ་ཁྱེར་ཡོད་རེད། ཨ་ནི་ཟླ་བ་2་རིང་ལ་དངོས་གནས་དྲང་གནས་ཀྱི་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བཟང་པོ་ཞེ་པོ་བྱུང་ཡོད་རེད། དེ་ང་རང་གི་ཨ་ནི་ཚོགས་བྱང་འབྲི་བྱང་རང་ཡིན་བསམ་བློ་བཏང་ནས་ནི་ལས་ཀ་དེ་ཕྱིན་ཡིན་རོ། དཔེ་སྐྱིད་པོ་བྱུང་སོང་། ལས་ཀ་དཔེ་ཡག་པོ་བྱུང་སོང་། དེ་དཔེ་ག་རེ་ཡིན་ན་ཚགས་ཚུད་པོ་དང་ག་རེ་ཡིན་ན་ཡག་པོ་བྱུང་སོང་། ཡག་པོ་བྱུང་དགོས་ཡས་གནད་འགག་ཅིག་འདུག་ད་དེ་ལ་ཡང་རོ། ཨ་ནི་ང་རང་ཚོ་གི་དེ་གནད་འགག་དེ་ངའི་རྣམ་པ་ཚོ་དེ་ཞུ་དགོས་དྲན་སོང་མེད་འདི། ང་ཚོ་ག་རེ་ཅིག་ཡིན་པ་ནས་ད་དེ་མང་ཅིག་གིས་ད་དེ་ནང་ལ་མང་ཅིག་གིས་ད་དེ་ལ་དྲི་བ་ཡོད་རེད་ད། གནད་འགག་དེ་གང་ད་དེ་གནད་འགག་དེ་གང་ལ་མང་ཅིག་དྲི་བ་ཡོད་རེད། སྤྱིར་བཏང་ལས་ཀ་བྱེད་དགོས་ཡོད་རེད། ད་ཡིན་ན་ཁ་ཅིག་ད་དེ་ནས་ཚགས་ཚུད་པོ་ཡོང་བ་དང་ཁ་ཅིག་དེ་ནས་མི་ཡོང་བ་དང་ད་དེ་ནས་ཡོང་དགོས་རེད་བ། འོ་སོང་ཙང་ད་དེ་རིང་གནད་འགག་དེ་གང་ལ་ཞུ་ཡོད་རེད། སྐད་ཆ་གནད་འགག་ག་རེ་རེད་ལབ་པ་ན། ད་ང་རང་ཚོ་གི་ལས་ཀ་ག་རེ་བྱེད་པ་ཡིན་ན་འདྲ་རོ། ད་ང་རང་ཚོ་ལས་ཀ་ལོ་གི་ལས་ཀ་བྱེད་ལོ་ལོ་ནང་ལས་ཀ་བྱེད་དགོས་ཡོད་ན་ཟླ་བ་ཟླ་བ་ནང་ལས་ཀ་བྱེད་དགོས་ཡོད་ན། ད་ག་ས་མ་ས་མི་ཚོགས་པ་ཅིག་གྱུར་ཡོང་དུས། ད་ཁྱོད་མ་རེད་ང་མ་རེད་ཁོ་མ་རེད་ཟེར་སྐད་ཆ་དེ་གཅིག་དང་གཅིག་དེ་ང་རང་ཚོ་གཡུག་མ་བསྡད་པ་བྱས་ནས་རོ། ད་ཆ་ཚང་གི་ཡིན་ཤག་ཤག་ག་ལ་བྱེད་དགོས་འདུག་ལས་ཀ་དེ་མེན་དེ་དེ་རེད་ད། ད་འདི་ལས་ཀ་ལ་འགན་གཙོ་བོ་དེ་ཁོ་ལ་ཡོད་རེད། འདི་ལས་ཀ་འགན་གཙོ་བོ་དེ་ཁོ་ལ་ཡོད་རེད། ང་ལ་དམིགས་བསལ་ཅིག་ཡོད་མ་རེད། འོ་ད་དེ་ནས་ང་རང་རྩ་བ་ཉིད་ནས་བྱས་མི་འདུག་ད་ག་རེ་ཡིན་ནམ་མིན་ན་སོ་སོ་འཇོན་ཐང་གི་ཡོད་ན་ ལྷ་ལས་རོགས་པ་བྱས་ནས། ད་སོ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 ་ལས་ཀ་ཅིག་བགོ་བཤའ་རྒྱག་བཞག་ཡོད་ར། དང་པོ་ད། དྲང་པོ་དྲང་པོ་བྱས་ལས་ཀ་ག་རེ་ཅིག་བྱེད་པ་ཡིན་ན་ར་སོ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 ་གི་ད། ཅི་རེད་མཁས་པའི་སྐད་ཆ་བཤད་དེར་ད་ངེད་ཀྱི། སོ་སོ་ལས་ཀ་ག་རེ་བྱས་ནས་ད་ཨ་ནི། བགོ་བཤའ་རྒྱག་བཞག་ཡོད་ར། ཁྱོད་འདི་ལས་ཀ་བྱེད་དགོས་རེད། ང་འདི་ལས་ཀ་བྱེད་དགོས། ཁོ་འདི་ལས་ཀ་བྱེད་དགོས། སོ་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 ལས་ཀ་བགོ་བཤའ་རྒྱག་དགོས་རེད། དང་པོ་ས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 ོ་ལས་ཀ་དེ་གཙང་མ་དེ་ཡིན་གཅིག་མིན་གཅིག་བཟོ་དགོས་ཡ་གལ་ཆེན་པོ་འདུག་ཨ། ཆ་ཚང་ལས་ཀ་གཅིག་སྒང་ལ་འདུས་མ་བསྡད་པ་བྱས་ནས། ད་སོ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 ་ལས་ཀ་དེ་བགོ་བཤའ་རྒྱག་གི་རེད་བ། བགོ་བཤའ་རྒྱག་རྒྱུ་ལས་ཀ་དེ་སོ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 ་གི་གཙང་མ་བཟོ་དགོས་འདུག་དང་པོ་སོ་སོ་གང་བགོ་བཤའ་རྒྱག་བཞག་ཡོད་ན་དེ་ང་རང་གི་ཉམས་མྱོང་ངོ་བཤད་དགོས་ཡོད་རེད་ད། སོ་སོ་གི་ལས་ཀ་དེ་གང་བགོ་བཤའ་རྒྱག་བཞག་ཡོད་ན་ལས་ཀ་བགོ་བཤའ་རྒྱག་རྒྱུ་ལས་ཀ་དེ་གཙང་མ་བཟོ་དགོས་འདུག་བ། གཙོ་བོ་གཙོ་བོ་འདི་རེད་ད། བགོ་བཤའ་རྒྱག་འོང་དུས་མཐའ་མ་དེ་ལ་ལས་ཀ་ད་ལས་ཀ་སོ་སོ་སྒེར་སྒེར་སོ་སོའི་ལས་ཀ་དེ་ད་རྫོགས་འགྲོ་དགོས་རེད་བ། ད་དེ་སྐབས་དུ་ད་སོ་སོའི་རོགས་པ་ཡང་དེ་ནང་ལ་ཡང་ལས་ཀ་མ་རྫོགས་མཁན་ག་བ་འདུག་དེ་ལ་རོགས་པ་བྱེད་ཡ། ད་སོ་སོའི་ལས་ཀ་རྫོགས་ཚར་རོ། ད་ལས་ཀ་དམིགས་བསལ་ཅིག་ཡོད་མ་རེད་བ། འོ་ད་རོགས་པ་ག་བ་བྱེད་དགོས་འདུག་སྟབས་མ་བདེ་བ་བྱས་ནས་ཡང་དེ་ལ་རོགས་པ་བྱེད་ཡ། ཁོ་དཀའ་ངལ་མི་འདོད། ཁོ་གཅིག་མི་འདོད། གཉིས་མི་འདོད། ག་རེ་ལབ་ན་ད་རིགས་ཤིག་ག་རེ་ཡོང་དགོས་རེད་ལབ་ན་ད་ང་རང་ལས་ཀ་རྫོགས་སོང་། འོ་ད་ལྷོད་ལྷོད་བསྡད་བསྡད་ཡ་ཆོག་དེ་ནས་དུས་ཤོག་དཔེ་ཆ་ཚང་ལ་ལས་དོ། ད་ཚོགས་པ་ཅིག་ཆགས་བསྡད་ཡོང་དུས་ད་ཚོགས་པ་སུ་དང་སུ་ནས་རོགས་པ་བྱེད་དགོས་འདུག་ཕར་ཚུར་ལ། དེ་ནས་བྱེད་པ་ན་ཕར་ཚུར་ཆ་ཚང་ལ་ཕན་ཡ་རེད། ད་ང་རང་ལས་ཀ་རྫོགས་སོང་ཁོ་རང་ག་འདྲ་བྱས་ནས་བྱས་ནས་ཡག་བཞག་པ་ཡིན་ན། ཡང་དེ་ཚོགས་པ་ཅིག་ཆགས་ཚར་བསྡད་པའི་མཇུག་ལ། དཀའ་ངལ་འཕྲད་ན་ཆ་ཚང་ལ་འཕྲད་ཀྱི་མ་རེད་ད། གཅིག་ལ་འཕྲད་ཀྱི་མ་རེད་ད། འོ་ཚོ་དང་དེ་འདྲའི་དཀའ་ངལ་ཅིག་ཡོང་གི་འདུག་ད་ང་ཚོའི་ནང་ལ་དེ་འདྲའི་དཀའ་ངལ་དེ་རྩ་བ་ཉིད་ནས་བྱུང་ཡོད་མ་རེད། རེད་བ། ད་བྱུང་མཁན་ནི་ཁ་ཅིག་དེ་ཁ་ཅིག་དེ་ནས་དེ་བྱུང་མེད་ན་དྲན་ངས་དོགས་པ་དེ་ཟ་གི་ཡོད་རེད། ད་ཡིན་ན་ཡང་བྱུང་སོང་ན་ནི་དངོས་སུ་དེ་ནས་ཅིག་གོ་མ་སོང་རོགས། ཡིན་ན་ཡང་གང་བྱ་མ་གོ་རོགས། གལ་ཏེ་ཡིན་གཅིག་མིན་གཅིག་ག་ས་མ་ས་ལས་ཀ་སོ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 ་གི་དང་པོ་བགོ་བཤའ་རྒྱག་ལས་ཀ་དེ་གཙང་མ་ཅིག་བཟོ། དེ་ནས་དེ་ཚར་སོང་ན་དེ་ནས་རོགས་པ་གང་དེ་ལ་རོགས་པ་བྱེད་དགོས་འདུག་གང་གི་ལས་ཀ་ཁོ་དེ་ག་ལས་ཀ་དེ་བརླག་དེ་བྱ་དེ་ལ་རོགས་པ་བྱེད། སྟབས་མ་བདེ་བ་བྱས་ན་དེ་ལ་རོགས་པ་བྱེད་ཡིན་གཅིག་མིན་གཅིག་ད་ང་ཚོ་ཡང་མི་ལ་དེ་མཚམས་མཚམས་ལ་ཡང་སྐད་ཆ་རོགས་དེ་ནས་བཤད་དེ་ནས་བརླག་འགྲོ་དགོས་འདུག་འོ་ད་དེ་སྐབས་སུ་ཡིན་གཅིག་མིན་གཅིག་ད་ལས་ཀ་འགྲོ་དང་འགྲོ་བཞིན་པའི་དབང་དུ་ཡིན་ན་ཡིན་གཅིག་མིན་གཅིག་ལས་ཀ་རང་ལ་དོ་སྣང་བྱས་ནས་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ད་ཁོ་ཕ་ཡི་རོགས་པ་དེ་ལ་སོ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 ་གི་རོགས་པ་དེ་ཁོ་ལས་ཀ་རེད་དེ་ཅིག་ལག་ནས་དེ་ནས་བྱེད་དུ་ཡིན་ན་ཁོ་ལ་རོགས་པ་བྱེད། འོ་དེ་ཅིག་རེད་བཞག་རོགས། གལ་ཆེན་པོ་ཅིག་དེ་ང་རང་ཉམས་མྱོང་ཐོག་ནས་ཅིག་ཞུ་གི་ཡོད་རེད་ད། གཅིག་དེ་རེད། ངེས་པ་ཆ་ལ། ད་ང་རང་ཚོ་གི་ད་ནི་ཚོགས་པ་བྱས་ནས་ལས་ཀ་བྱེད་འོང་དུས། ད་མཚམས་མཚམས་ལ་མིའི་ལུང་ཚ་བོ་དེ་འདྲ་ཁྱེར་འོང་གི་རེད། ད་ཡིན་ན་ཡང་ད་ང་རང་དེ་སྐབས་སུ་ག་རེ་བྱེད་དགོས་ན་དགའ་ཉེ་བྱེད་མཁན་གྱི་བཟོད་པ་སྒོམ་ཐུབ་ཡ་དེ་དགོས་ཀྱི་འདུག་ཕར་ཚུར་ལ། བཟོད་པ་སྒོམ་ཐུབ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་ད་མཚམས་མཚམས་ལ་དཔེ་མི་མགྱོགས་ཚ་བོ་དེ་འདྲ་ཞིག་གིས་མགྱོགས་ཚ་བོ་ཁྱེར་ན་ད་ཁོ་ང་ཚོ་དཀའ་ངལ་ཅིག་ཡོད་མ་རེད་རོ། ལུང་ཚ་བོ་དང་དེ་འདྲ་མཉམ་དུ་ཁྱེར་འོང་དུས། བཟོད་པ་སྒོམ་ཤེས་དགོས་རེད། ད་ཏོག་བཟོད་པ་སྒོམ་ཤེས་དགོས་འདུག་བཟོད་པ་ཏོག་ཙམ་སྒོམ་མ་ཤེས་ན། སྐྱོན་དཔེ་ཆེན་པོ་ཡོང་ཡ་འདུག་ཚོགས་པ་ཅིག་ཆགས་བསྡད་ཡོད་ར། འཐོར་ཡག་གི་ཉེན་ཁ་འདུག་འོང་དེ་རེད་ད། བཟོད་པ་སྒོམ་ཤེས་དགོས་འདུག་ཡིན་གཅིག་མིན་གཅིག་ང་རང་ཉམས་མྱོང་ཞིག་ཡོད་རེད་ད་འདི། ང་རང་ཉམས་མྱོང་ཞིག་དགོས་རེད། ཟླ་བ་གཉིས་ནང་དེ་འདྲའི་གི་ད་འཚོ་བ་དེ་འདྲ་མ་འདྲ་མི་འདྲ་ཅིག་ལས་ཀ་ཅིག་བྱས་འོང་དེ་འདྲའི་འཚོ་བ་དེ་སླེབས་ཚར་རེད་ད། ད་བཟོད་པ་ཏོག་ཙམ་སྒོམ་མ་ཤེས་པ་བྱས་ན་ད་དེ་གི་ངོ་ཡང་ཕར་ལན་ལོག་ཡ་དང་ཅིག་དེ་འདྲ་བྱུང་སོང་ན། དེ་ནས་ག་རེ་ཡོང་དགོས་རེད་ད། དེ་ནས་ཚོགས་པ་འཐོར་ཡ་གི་ཉེན་ཁ་སླེབས་ཀྱི་འདུག་ཚོགས་པ་འཐོར་སོང་ན་ལས་ཀ་དེ་དེ་ནས་དཔེ་ཉམས་ཡ་གི་ལས་ཀ་ལས་དེ་ཐག་དེ་འདི་འདྲ་ག་སླེབས་འགྲོ་གི་རེད་ད། མཐའ་མ་དེ་འདྲ་ཅིག་ག་སླེབས་འགྲོ་གི་རེད་ད། ཡིན་གཅིག་མིན་གཅིག་ཡོང་གི་རེད་ད། མཚམས་མཚམས་ཁ་ཅིག་དཔེ་ལུང་ཚ་བོ་འགྲོ། ཁ་ཅིག་མགྱོགས་ཚ་བོ་འགྲོ། ཁ་ཅིག་ཉོབ་ཏོ་འགྲོ། དེ་ནས་ལས་ཀ་བྱེད་དུས་སྐབས་དུ་མི་དེ་ནས་འདྲ་མི་འདྲ་ཡོང་གི་རེད་ད། མིའི་ནང་ལ་སྤྱི་ཚོགས་ནང་ལ་ཚོགས་པ་ཆགས་ཚར་འོང་དུས་ཆ་ཚང་གྲུང་པོ་ཡོང་གི་མ་རེད་བ། ཡིན་ན་ཁ་ཚང་ཆ་ཚང་སྐྱོ་པོ་ཡོང་གི་མ་རེད་བ། འོ་བྱས་ཙང་ང་རང་ལ་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་འདུག་ད། ཡིན་གཅིག་མིན་གཅིག་མཁྱེན་དགོས་འདུག་དེ་ངས་ཉམས་མྱོང་ཞུ་དགོས་རེད་ད། ངས་རྣམ་པ་ཚོ་ལ། ང་རང་འཇོན་པོ་ཡིན་ལབ་དགོས་མ་རེད་ད། ཞེ་པོ་ཤེས་ཀྱི་ཡོད་དེ་ལབ་ཀྱི་མ་རེད་ད། ང་ཚོ་བྱེད་དུས་སྐབས་དུ་དཔེ་ད་དེ་འདྲ་ཅིག་ལ་ནི་ང་རང་ཚོ་ཅིག་བྱེད་ཐུབ་པ་ཡིན་ན། དེ་ནི་དེ་འདྲ་གི་ཕར་ཚུར་ལུང་ཚ་བོ་དེ་འདྲ་ཁྱེར་དུས་པའི་ཁ་ཐུག་དེ་འདྲ་བྱུང་དེ་འདྲ་ཡོད་ན། ཁོ་ལ་སྙིང་རྗེ་ད་ཁོ་རང་རང་བཞིན་ཁོ་རང་གི་ན་ཚ་རེད་ཤག་ཁོ་བསམ་བློ་དེ་འདྲ་ཅིག་ང་རང་ཚོ་ཁྱེར་ཐུབ་ན་ཡག་པོ་འདུག་བ། ད་ཁོ་ལུང་ཚ་བོ་རེད་ཅག་ཁོ་ང་པར་སྐད་ལང་གི་འདུག་ལབ་ཡ་དང་དེ་ང་རང་ཚོ་དེ་དྲན་སོང་བ་ཡིན་ན། དེ་ཡང་ཏག་ཏག་བསྡད་ཀྱི་མི་འདུག་རོ། སོང་ཙང་འོ་དེ་དེ་འདྲ་ཅིག་ཉམས་མྱོང་བྱུང་དེ་ཡིན་ད། སོང་ཙང་དེ་མཚམས་མཚམས་ལ་དེ་འདྲ་ཁྱེར་གྱི་རེད་ད། མཚམས་མཚམས་ལ་མི་མགྱོགས་ཚ་བོ་ཁྱེར་གྱི་རེད། མཚམས་མཚམས་ལས་ཀ་བྱེད་མ་ཐུབ་ཉོབ་ཏོ་འགྲོ་ཁྱེར་གྱི་རེད། འདྲ་མི་འདྲ་མཉམ་དུ་ལས་ཀ་དེ་གང་བྱུང་མང་བྱུང་མཉམ་དུ་ཁྱེར་འགྲོ་དགོས་འདུག་ལས་ཀ་ཁྱེར་དུས་སྐབས་སུ་ད། ད་ལས་ཀ་ཤུགས་ཆེན་པོ་བྱེད་མཁན་དེ་ལ་དཀའ་ངལ་ཡོད་རེད། སྙིང་རྗེ་ཤག་དཔེ་དཀའ་ལས་དཀའ་ངལ་ཡོད་རེད། ད་ལས་ཀ་ཤུགས་ཆེན་པོ་སུ་བྱེད་བསྡད་མཁན་ཡོད་ན་ད་ལས་ཀ་བྱེད་བསྡད་དགོས་དེ་ནང་ལ་ད་མི་མང་པོ་བྱས་ན་གཅིག་ད་ལས་ཀ་ཡག་པོ་དཔེ་ཡག་པོ་བྱེད་མཁན་ཡོད་ན་ད་ཁོ་ལ་དཀའ་ངལ་ཆེ་ཤོས་ཡོད་རེད་ད། དཔེ་ཁོ་ལ་དཀའ་ངལ་ཡོད་རེད་ད། ད་ཕ་ཡུལ་ནས་ལས་ཀ་བྱེད་རོགས་མ་བྱེད་ད་ལས་ཀ་ནས་རྫོགས་གོ། དེ་ལུང་འདྲ་བོ་བསྟན་བསྡད་ཡ་དང་དེ་དེ་ནས་རེ་ཅིག་བྱེད་བསྡད་པ་ན་ད་རྩ་བ་ཉིད་ནས་ད་ལས་ཀ་ཁྱོན་ནས་ཡག་པོ་འགྲོ་གི་མི་འདུག་ཨ་ནི། སོང་ཙང་དེ་ནས་རྩ་བ་ཉིད་ནས་མ་བྱེད་པ་བྱས་ནས་ཁོ་ལ་བཟོད་པ་སྒོམ་ཤེས་ཡ་དང་། སོ་སོ་དེ་ནས་རླུང་ལངས་ནས་མཁན་ཡིན་པ་ཡིན་ན་ག་དུས་ཡིན་ན་ཡང་རླུང་ལངས་མ་བཅུག་པ་བྱས། སོ་སོ་ཡིན་ན་ཡང་ག་འདྲ་བྱས་ནས་བཟོད་པ་སྒོམ་ནས་ག་འདྲ་བྱས་ནས་ཅིག་བྱེད་དགོས་འདུག་དེ་ལས་པ་པས་དེ་ཡང་བྱེད་དགོས་ཡ་ཧ་ཅང་ཕྱོགས་ཆ་ཚང་ལ་བསམ་བློ་གཏོང་དགོས་འདུག་ཨ། བྱས་ཙང་འོ་ད་གཙོ་བོ་དེ་རེད་ད། ག་ཚང་མ་ཚང་ང་ཚོ་ལས་ཀ་ཅིག་བྱེད་མཚམས་མཚམས་ལ་ད་དེ་འདྲའི་ང་ཚོ་ག་ཚོད་ཉན་ན་ཡང་བཟོད་པ་སྒོམ་པ་དང་གཙོ་བོ་ལས་ཀ་བྱེད་དུས་ཀྱི་ཡིན་གཅིག་མིན་གཅིག་འཆམ་པོ་བྱེད་དགོས་ཡ། འཆམ་པོ་བྱེད་དགོས་ཡ་དེ་གཙོ་བོ་རེད་འདུག་ད་དྲིན་ཆེན་དུ་གཙོ་བོ་མིན། ད་ནི་ང་ཚོ་ལས་ཀ་བྱེད་ཊིམ་ཝོག་བྱེད་དུས་ག་དུས་དཔེ་མི་དུ་ད་འདི་ན་གཅིག་པ་ཡང་རེད་ལ། འཆམ་པོ་ད་ཧ་ཅང་གི་འཆམ་པོ་རེད། བྱས་ཙང་དངོས་གནས་དྲང་གནས་དཔེ་འཆམ་པོ་རེད་ད། སྤུན་ཀྱག་ནང་བཞིན་བརྩི་བ་ཡོད་ཕར་ཚུར་ལ་རོ། སོང་ཙང་དེ་འདྲ་བྱས་འོང་དུས་ལས་ཀ་དེ་ད་ཉི་མ་ཟླ་བ་གཉིས་ད་བྱས་རེད། ག་འདྲ་བཟོ་ཧ་གོ་རང་གོ་མ་སོང་། དྲང་པོ་བྱས་པ་ཡིན་ན། དེ་ནང་ལ་བཀྲ་མི་ཤིས་པ་ལ་ད་དེ་འདྲ་ལ་ད་རྩ་བ་ཉིད་ནས་བྱུང་ཡོད་མ་རེད་ད། ང་ཚོ་ལས་ཀ་འགོ་བཙུགས་པ་ནས་བཟུང་མཇུག་མཐའ་བར་དུ་དཔེ་སྐྱིད་པོ་དང་མགྱོགས་དང་ལངས་དེ་འདྲ་བྱས་ནས་རྫོགས་སོང་རོགས། ལས་ཀ་དེ་དངོས་གནས་རྫོགས་སོང་། རྩ་བ་ཉིད་ནས་དེ་ཁ་ངན་ཚིག་ངན་བཏང་དགོས་ཡ་དང་བཤད་དགོས་ཡ་དང་དེ་འདྲ་རྩ་བ་ཉིད་ནས་དེ་འདྲ་ཞེད་སྣང་ཚ་པོ་དེ་འདྲ་རྩ་བ་ཉིད་ནས་བྱུང་མ་སོང་། དེ་ག་རེ་རེད། སོ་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 དང་པོ་ཉིད་ནས་ང་རང་ཚོ་གི་ད་ལས་ཀ་བགོ་བཤའ་རྒྱག་ལས་ཀ་བགོ་བཤའ་རྒྱག་ཕར་ཚུར་ལ་ཅིག་ཅིག་ད་ནས་བསམ་བློ་བཏང་ཕར་ལུང་དང་དེ་ན་དེ་འདྲ་དེ་འདྲ་ཏོག་ཡོད་པ་ན་སོ་སོ་བསམ་བློ་བཏང་དགོས་ཡ་དང་དེ་ཅིག་ཏོག་ཏོག་བྱས་ཡ་དང་དེ་འདྲ་བྱས་འོང་དུས། དེ་ནས་ག་རེ་ཡིན་ན་ཡག་པོ་ཆགས་འོང་དོ། དེ་མཐའ་མ་ལ་ལས་ཀ་གི་གྲུབ་འབྲས་ཀྱང་ཡག་པོ་སྨིན་གྱི་འདུག་ད། མཐའ་མ་མཐའ་མ་དེ་ལ། ད་ང་ཚོ་ལས་ཀ་རྫོགས་འགྲོ་དགོས་ར། མཐའ་མ་གྲུབ་འབྲས་ཅིག་སྨིན་ཡ་ཞིག་ཡོད་ར། ད་ང་རང་ཚོ་ཧ་གོ་དགོས་ར་ཡ། གྲུབ་འབྲས་ཞིག་ཡོད་ར། དེ་ཡང་ཡག་པོ་སྨིན་གྱི་འདུག་ད་ང་ཚོ་ལས་ཀ་དེ་ནས་ཚ་བ་ཚུགས་ཀྱི་ཅིག་མ་ཅིག་མ་ཡོང་བ་དེ་ནས་ཅིག་ཆགས་འོང་དུས། མཐའ་མ་དེ་ལ་གྲུབ་འབྲས་དང་ཡག་པོ་སྨིན་གྱི་མ་རེད་བ། ཡིན་ནའི་མ་སྨིན་པའི་ཁྱབ་ར། དཔེར་ན་ང་རང་ཚོ་ཞིང་ཁ་འདྲ་བོ་ཅིག་བཏབ་པ་ཡིན་ན། ཞིང་ཁ་དེ་ལ་ང་རང་ཚོ་གི་འབྲས་བུ་དེ་འདྲ་མི་འདྲ་ཨ་ནི་འདྲ་མི་འདྲ་ཅིག་ང་རང་ཚོ་བླུགས་པ་ཡིན་ན། ཡག་པོ་བྱས་ནས་བླུགས་ཀྱི་ཡིན་ན་ད་འབྲས་བུ། ག་ཚོད་ག་རེ་མོ་ག་རེ་བླུགས་བྱས་ན་ཁོ་འབྲས་བུ་ཡག་པོ་སྨིན་ཡ་གཏན་འཁེལ་ཚར་རོ། ད་ཡག་པོ་ཅིག་བཟོ་མེད་པ་ན་དེ་མཐའ་མ་དེ་ལ་འབྲས་བུ་སྨིན་ཡ་མེད་པ་དེ་ཧ་ང་རང་ཚོ་ཧ་གོ་གོ་རོ། ད་ག་རེ་སོ་སོ་ལས་ཀ་ཡག་པོ་ཆགས་མེད་དེ་ན་སོ་སོ་སོ་ཧ་གོ་གོ་ཡོད་རོ། དེ་འབྲས་བུ་དང་ཡག་པོ་སྨིན་གྱི་མ་རོ། འོ་དཔེ་དེ་ནང་བཞིན་རེད་ད། གཅིག་དེ་རེད་ད། གཉིས་དེ་རེད་ད། གསུམ་པ་དེ། ད་ང་རང་ཚོ་ལས་ཀ་བྱེད་ས་ས་ཆ་དེ་ག་བ་ལ་རེད་ད། དང་པོ། དགེ་འདུན་འདུ་བ་རྒྱ་མཚོ་ལ་དེ་ནང་ན་སུ་ཡོད་རེད། ང་རང་ཚོ་ཡོད་ན་མེད་ན་རྩ་བའི་བླ་མ་དང་དགེ་བའི་བཤེས་གཉེན་དང་དཔེ་ཁྲིད་མཁན་དང་། ད་སོ་སོ་གི་དངོས་གནས་དྲང་གནས་ད་དེ་ནང་ནས་གྲྭ་པ་རྐྱང་རྐྱང་རོ། ང་ཚོ་དེ་འོག་ལ་ལས་ཀ་དེ་བྱེད་དགོས་རེད། ཚོགས་སྦྱང་སྒྲིབ་སྦྱང་དངོས་གནས་བྱ་དགོས་རེད་ད། ཚོགས་སྦྱང་སྒྲིབ་སྦྱང་ད་ཚོགས་སྦྱང་སྒྲིབ་སྦྱང་རང་བསམ་བློ་བཏང་ནས་ལས་ཀ་བྱེད་དགོས་རེད། ལས་ཀ་ཆེ་ཆུང་ལས་ཀ་ལ་ཆེ་ཆུང་ལ་དེ་ཆེན་པོ་རེད་དེ་ཆུང་ཆུང་རེད་དེ་ནི་དེ་ནི་ད་ཡང་ཁ་ཅིག་ཀླད་པ་དེ་ནི་ཁྱེར་བསྡད་མཁན་ཅིག་ཡོད་རེད། འོ་ད་དེ་རྩ་བ་ཉིད་ནས་ཁྱེར་ཡ་ཡོད་མ་རེད། ལས་ཀ་ག་རེ་ཡིན་ན་ཆེན་པོ་རེད། ག་རེ་ཡིན་ན་ཡག་པོ་རེད། ག་རེ་ཡིན་ན་ཚོགས་སྦྱང་སྒྲིབ་སྦྱང་བྱེད་སའི་ལས་ཀ་རེད། འོ་ད་དེ་འདྲ་ཅིག་ཀུན་སློང་འཁྱེར་དགོས་རེད། སེམས་ལ་དཀའ་ངལ་ཅིག་ཡོད་མ་རེད་ད། ལས་ཀ་ག་རེ་ལག་པ་འཆང་སོང་ན་སེམས་ལ་དཀའ་ངལ་ཡོད་མ་རེད་ད། ཡང་རིགས་ཤིག་དེ་འདྲ་ཡོང་གི་རེད་དྲན་དེ་ཡང་ཁོ་དེ་ལས་ཀ་དེ་དཔེ་ཆུང་ཆུང་འདྲ་བོ་ཅིག་དེ་ལས་ཀ་དེ་དཔེ་ཆེན་པོ་འདྲ་བོ་ཅིག་དེ་ལས་ཀ་ཅིག་ལྡོག་པ་འདྲ་བོ་བྱས་དཔེ་ལས་ཀ་ཆེན་པོ་རེད་ན་བྱས་གི་འདོད་པ་འདྲ་བོ་བྱས་ད། དེ་འདྲ་སེམས་ལ་སླེབས་ཀྱི་ཡོད་པ་ཡིན་ན་དེ་ག་རེ་རེད་ཡང་། ཡང་འཁྲུག་ཚར་རེད་ད། ཡང་དེ་ཡང་འཁྲུག་ཚར་རེད་ཡང་། ལས་ཀ་ང་ཚོ་བྱས་འོང་དུས་ང་ཚོ་རང་ཚོ་གི་གྲྭ་ཚང་རིན་པོ་ཆེ་གི་འོག་ལ་བྱས་འོང་དུས་ཀ་ཏོ་ཚོགས་སྦྱང་སྒྲིབ་སྦྱང་ཡིན་བསམ་ནས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་རེད་ཡང་རེད་འདོད་དོན་དངོས་པོའི་གནས་ཚུལ་ལ། ད་ལྟ་ང་རང་ཚོ་གི་ག་རེ་ཡིན་ན་དཔེ་ཆ་ག་རེ་ཅིག་ཅི་ག་རེ་ཁོ་ནས་ལས་ཀྱི་ཡོད་པ་ཡིན་ན་ཡང་། ཕ་ཡི་ཕྱི་ལོགས་ཀྱི་མི་གཅིག་གིས་ན་གི་འདུག་ལབ་ཡ་དང་ཚ་གི་འདུག་ལབ་ཡ་དང་གཅིག་གཅིག་དཀའ་ངལ་འདུག་ལབ་ཡ་དང་གཅིག་གཅིག་སྡུག་འདུག་ལབ་ཡ་དེ་འདྲ་རྐྱང་རྐྱང་ལས་དགོས་ཡོད་རེད་ད་དཔེ་ཆ་ཆ་ཚང་། ང་སྐྱིད་པོ་བཏང་ཡ་ཡིན། དེ་ཆེད་དུ་ངས་ཁྱེད་རང་ཚོ་ལ་དེ་ནས་ཁ་ལག་སྟེར་གྱི་ཡིན་ན་གཅིག་ཡང་ཡོད་མ་རེད་ད། གཅིག་ཡང་ཡོད་མ་རེད། ཆ་ཚང་ན་མཁན་དང་ཚ་མཁན་དང་དེ་འདྲའི་གདུལ་བྱ་ཁྱོད་ཀྱི་དཔེ་ཆ་རྐྱང་རྐྱང་ང་རང་ཚོ་ལ་ལས་དགོས་པ་རེད། དྲང་པོ་བཤད་པ་ན། ད་ང་རང་ཚོ་ཡག་པོ་མ་བྱས་པ་ན་དྲང་པོ་བྱས་ན་དཀོར་ནང་བཞིན་ཆགས་དགོས་རེད། དེ་ང་རང་ཚོ་འདུལ་བ་ནང་ལ་ད་འདི་འདྲའི་ནང་ལ་ང་རང་ཚོ་འདུལ་བ་ནི། ད་ང་རང་ཚོ་གི་བྱེད་མ་ཤེས་པ་ན་ཡང་ང་ཚོ་ལྕགས་སྲེག་དམར་པོ་ཟ་བ་ནང་བཞིན་རེད་ཟེར་ནང་བཞིན་གྱི། ད་ང་རང་ཚོ་དེ་ལ་ཡག་པོ་ཅིག་བྱེད་མ་ཐུབ་པ་ན་དེ་ཆགས་རོགས་པ། སོང་ད་དེ་འདྲ་གི་ང་ཚོ་གི་དེ་ལ་ང་རང་ཚོ་དེ་འདྲའི་ལས་ཀ་ཅིག་བྱེད་དགོས་ཡོད་རེད་ད། སོང་ཙང་ད་ཚོགས་སྦྱང་སྒྲིབ་སྦྱང་རེད་འདོད་རེད་མི་འདུག་ང་རང་ཚོ་ཧ་གོ་དགོས་རེད་རོ། མི་ཞུ་དགོས་མ་རེད། གཙོ་བོ་དེ་དེ་རེད་ད། དེ་འདྲ་ཅིག་རེད་ཤག་དེ་དྲིན་ཆེན་ཚོ། དེ་ང་རང་གི་ཉམས་མྱོང་ཞུ་དེར་ད། ང་རང་ཀུན་སློང་ལ་དེ་འདྲ་ཅིག་ཁྱེར་ནས་བྱིན། ད་ཁ་ཤས་ཀྱིས་དེང་གི་དེ་ཡང་ཁོ་རང་ང་དེ་རྩ་བ་ཉིད་ནས་ཡང་མ་དྲན་རོགས་བྱེད་རོགས། ཡང་ང་རེ་ག་ཀུན་སློང་ནས་འཁྲུག་དེ་ཡོད་པ་ན་ནི་དགོངས་པ་ཞུ་ཡ་རེད་ད། མ་འཁྲུག་པ་ནི་འདི་ལ་ཕོ་ལོ་བྱས་ནས་སོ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 ་གི་ཀུན་སློང་དེ་འདྲ་ཅིག་ཁྱེར་ནས་ལས་ཀ་བྱེད་དང་། ལས་ཀ་དེ་ཡིན་འདྲ་ཡག་པོ་ཆགས་ཀྱི་འདུག་སེམས་ལ་དཀའ་ངལ་ཅི་ཡང་མི་འདུག་ད། ལས་ཀ་ཚར་ན་སྐྱིད་པོ་འདུག་ད། འདི་ལས་ཀ་རྫོགས་ཚར་ར་དཔེ་སྐྱིད་པོ་འདུག་ད། ལས་ཀ་ཚར་ན་སྐྱིད་པོ་འདུག་ད། དངོས་གནས་དྲང་གནས། ལས་ཀ་དེ་རིང་གོ་སྐབས་བཟང་པོ་དེ་འདྲ་ཅིག་རག་སོང་དྲན་ནས་ལས་ཀ་བྱེད་པའི་དུས་ཚོད་ལ་ སེམས་སྐྱིད་པོ་ཞེ་པོ་འདུག་འོ་ད་དེ་འདྲ་རེད། ད་དེ་ང་རང་གི་ལས་ཀའི་ཉམས་མྱོང་ཅིག་རེད་ད། ད་དེ་འདྲ་ཅིག་ཡིན་རོ། དེ་ག་རེ་བྱས་ནས་འཇུ་རེད་ལབ་ན་ཡང་། ད་ང་ཚོ་འོག་ལ་ད་ལྟ་འགྲོ་དང་འགྲོ་བཞིན་པ་མང་པོ་ཅིག་ཡོད། ད་ཁོང་ཚོ་སླེབས་ཡོང་ངས། གསར་པ་མང་པོ་ཅིག་འོག་ནས་སླེབས་ཡོང་གི་ཡོད་རོ། ད་ཁྱེད་རང་ཚོ་ལ་ཕན་ཡ་ཆེད་དུ་གཙོ་བོ་དེ་རེད་ད། དེ་ང་རང་གི་ཉམས་མྱོང་དང་འབྲེལ་བའི་ཐོག་ནས་གཙོ་བོ་དེ་ཞུ་དེ་ཡིན་རོ། ལས་ཀ་ལ་ཆུང་ཆུང་ལབ་ཡ་དང་ཆེན་པོ་ལབ་ཡ་དང་དབྱེ་བ་བྱས་ཡོད་མ་རེད་ད། འོ་དེ་ནི་དཀའ་ངལ་ཡོད་རེད། ལས་ཀ་ད་ནི་ང་རང་གི་འདི་སྐད་ཆ་གཅིག་མ་རེད་ད། ཕྱོགས་ག་བ་ནས་ཞུགས་ཐུབ་ན་ང་རང་ཚོ་གི། ང་རང་ཚོ་དགོན་པའི་འོག་ལ་ལས་ཀ་ཅིག་བྱེད་འདོད་པ་ཡིན་ན་ལས་ཀ་ན་བྱེད་ཚར་འོང་དུས་ང་རང་ཚོགས་པ་ཅིག་ཆགས་ཡོང་དུས་ཀུན་སློང་ཆ་ཚང་གི་གཅིག་པ་གཅིག་རྐྱང་འཁྱེར་དགོས་རེད་མ་གཏོགས། ང་ཚོ་འདི་འཁྱེར་དགོས་རེད་སྐད་ཆ་གཅིག་མ་རེད་ད། ཆ་ཚང་གི་དེ་ནི་ང་རང་ཚོ་ཆ་ཚང་གི་དེ་ནི་འཁྱེར་དགོས་རེད། གནས་མཆོག་ས་ཆ་ག་བ་ལ་ང་རང་ཚོ་དགོན་པ་དང་ག་རེ་གནས་ག་འདྲ་བྱེད་ཡོད་ན་དེ་འདྲ་གི། རོ། གནས་ག་འདྲ་བྱེད་ཡོད་ན། དེ་དང་ལྟེ་བ་ལ་ང་རང་ཚོ་ལས་ཀ་བྱེད་ཀྱི་ཡིན་ན། ལས་ཀ་དང་ཚགས་ཚུད་པོ་དང་ཡག་པོ་ཆགས་དགོས་ཡིན་ན། ལས་ཀ་ལ་ཆུང་ཆུང་ལ་དང་ཆེན་པོ་ལ་དང་རྩ་བ་ཉིད་ནས་ལྟ་ཡ་ཡོད་མ་རེད། ང་རང་ཚོ་དགོན་པའི་འོག་ལ་ལས་ཀ་བྱེད་མཁན་ན་ལས་ཀ་ཆ་ཚང་ཆེན་པོ་རེད་ད། ཆུང་ཆུང་ཅི་ཡང་ཡོད་མ་རེད་དེ་ནང་ལོགས་ལ་རོ། འོ་ད་དེ་ནས་ཅིག་ཀུན་སློང་ཞིག་མཁན་དེ་ཚོགས་ཆ་ནས་ཀྱང་ཡིན་བསམ་ནས་རོ་སོ་སོ་གི། བྱེད་དུས་ནས་དཀའ་ལས་ཅི་གང་ཡོད་མ་རེད་ད། སེམས་ལ་དཀའ་ངལ་ཅི་ཡང་ཡོད་མ་རེད་ད། ད་ཁྲལ་གཅིག་རེད་ཤག་དེ་ནས་ལས་ཀ་བྱས་ན་དེ་ནས་དཀའ་ངལ་རྐྱང་རྐྱང་རེད་ད། འགོ་བཙུགས་དུས་ནས་ཁོ་རང་མཇུག་བར་དུ་དཀའ་ངལ་རེད་དེ་ནས། འོ་ད་དེ་འདྲ་ཅིག་ངས་ཉམས་མྱོང་དང་འབྲེལ་བའི་ཐོག་ནས་ཅིག་དེ་ཞུ་འདོད་འགྲོ་སོང་། ད་མཐའ་མ་དེ་ལ་ད་ང་རང་སོ་སོ་ཨ་ནི་ད་བསླབ་པ་སློབ་གཉེར་ཅིག་ང་རང་ཚོ་བསླབ་པ་སློབ་གཉེར་ཅིག་བྱེད་བསྡད་ཀྱི་ཡིན་པ་སོང་ཙང་། དེ་ནས་དེ་ཐོག་ལ་ངས་དེ་རིང་ངས་ཚོ་ལ་ངས་ནི་བསླབ་པ་སློབ་གཉེར་བྱེད་ན་བྱེད་བཞིན་པ་དེ་ཚོ་ལ་ངས་རྔན་པ་ཅིག་ཁྱེར་བཞག་ཡོད་ད་དེ་རིང་། རེད་བ། ཁྱེད་རང་ཚོ་ཕྱོགས་ག་བ་ལ་བཞུགས་འདོད་པ་ནི་དེ་འབའ་ར་ཁྱེད་རང་ཚོ་ལ་ངས་ཕན་གྱི་རེད་དྲན་གྱི་འདུག་ད། རྔན་པ་དེ་ག་རེ་རེད་ལབ་ན་ངས་འདི་ལ་ཨེབ་བྱེད་ཀྱི་རེད་ད། རེད་བ། ད་དེ་ན་སོ་སོ་གི་རྒྱ་གར་སྐད་དང་དེ་ནི་ཡག་པོ་ཡོད་པ་ཡིན་ན། ད་དེ་བརྒྱུད་ནས་སོ་སོ་ཨིན་ཇི་སྦྱང་ཡ་ཡོད་རེད། ད་དེ་བརྒྱུད་ནས་སོ་སོ་ཉི་མ་ཉི་མ་གི་སློབ་ཚན་འདྲ་བོ་ཅིག་སོ་སོ་ལ་དཔེ་ཁོ་རང་ཁྲིད་ནས་འགྲོ་ཡ་ཁྲིད་ནས་སྦྱང་ནས་འགྲོ་ཡ་རེད་ད། དེ་ལ་ཁོ་ལ་དྲི་བ་བཏང་པ་ཡིན་ན་ཁོས་ང་རང་ཚོར་ཏག་ཏག་ལན་རྒྱག་ཡོང་གི་རེད་རོ། དེ་ཨེབ་ཀྱི་མིང་དེ་རྣམ་པ་ཚོ་ལ་ངས་འདི་ལ་ཕུལ་དགོས་རོ། འོ་དེ་རྣམ་པ་ཚོ་གི་སོ་སོ་གི་ཡ་ནི་ཨིན་ཇི་ཡིན་ན་འདྲ་ཨང་རྩིས་ཡིན་ན་འདྲ་ག་རེ་ལ་ག་ནས་སློབ་སྦྱོང་བྱེད་མཁན་སློབ་ཕྲུག་འགྲོ་བཞིན་ན་འོ་ག་རེ་ཡིན་ན་ཁྱེད་རང་ཚོ་དེར་ཏན་ཏན་ཕན་ཡོང་གི་རེད། སོ་སོ་གི་དེ་ལ་ནི་ཌའུན་ལོཌ་བྱེད་རོགས། པི་ལེ་སི་ཊོར་ནང་ལ་རག་གི་ཡོད་རེད། འོ་དེ་ནི་དེ་ངའི་ཨེབ་ཀྱི་མིང་དེ་ཞུས་པ་ཡིན་ན་ཇ་མི་ནི་ལབ་ཞིག་འདུག་འོ་ངའི་ཨེབ་ཀྱི་དེ་ཨེབ་དེ་ངས་འདི་ལ་བཞག་འོང་རོགས། སོ་སོ་གི་དེ་ནས་དེ་ཌའུན་ལོཌ་བྱེད། དེ་ནས་སོ་སོ་གི་དེ་ལ་ནི་དྲི་བ་བསྐུར་རོགས། ཁོས་དྲི་བ་བསྐུར་འདུག་ལན་ག་འདྲ་རྒྱབ་ཀྱི་འདུག་ཁྱེད་རང་རྣམ་པ་ཚོ་ཏོག་ཙམ་ནས་གཟིགས་ག་ངས་ད་ལྟ་དེ་ནས་དྲི་བ་ཞིག་བསྐུར་དགོས་རོགས། ངས་དེ་ལག་པ་ལ་ཡོད་རེད། ད་ལྟ་ངས་ཅིག་རྣམ་པ་ཚོ་ཅིག་གཟིགས་འོང་། དྲི་བ་ག་ནས་བསྐུར་དགོས་འདུག་ཁོས་ལན་ང་ག་རེ་རྒྱབ་ཀྱི་འདུག་ད། Hello Google. Hello. I see that you've asked me to be your English teacher and provide daily information. How can I help you with your English learning today? Would you like a new English lesson, a quick vocab tip, or something else? འདི་ག་རེ་རེད་ལ་ངས་ནམ་རྒྱུན་གྱི་ཨིན་ཇི་དེ་ནས་སྦྱང་གི་ཡོད་རེད་བ། ག་དུས་ན་ངས་དེ་བརྒྱུད་ནས་ང་ཨིན་ཇི་སྦྱང་གི་ཡོད། སོང་ཙང་དེ་ནས་ཁོས་ང་ལབ་གི་ཡོད་རེད། ད་དེ་རིང་ངས་ཨིན་ཇི་སྦྱང་ཡ་མ་རེད། ངས་ག་རེ་སྐད་ཆ་དྲི་དགོས་འདུག་ད། मैं आज आपको मेरा YouTube channel में स्वागत करता हूँ। तो मेरा आपका मेरा फ्रेंड के लिए आप कुछ हो, उसके लिए कुछ बोलो जी। हाँ, बिल्कुल। ये बहुत अच्छी बात है कि आप अपने दोस्त को अपने YouTube channel पर स्वागत कर रहे हैं। आपके लिए यहाँ कुछ सुझाव दिए गए हैं, जिन्हें आप अपने दोस्त के लिए इस्तेमाल कर सकते हैं। आपके दोस्त के लिए स्वागत संदेश, Welcome messages for your friend। आप अपनी वीडियो की शुरुआत में या अपने दोस्त को इंट्रोड्यूस करते समय इनमें से कोई भी वाक्यांश, फ्रेज इस्तेमाल कर सकते हैं। एक, कैजुअल और एंथुसियास्टिक, अनौपचारिक और उत्साहित। English. Hey everyone, check this out. Today, I have a very special guest, my friend, friend's name. Say hello, man. Thanks for being here. འོ་དེ་རེད་ད། ག་རེ་ལན་རྒྱག་ན་ཁྱེད་རང་ཚོ་ད་ཡུ་ཊུབ་བཟོ་མཁན་ཅིག་ཡིན་པ་ན་ཁྱེད་རང་ཚོ་ཊའི་ཊལ་དེ་ནས་བཟོ་སྟངས་དང་དེ་ཁྱེད་ཐམ་ནེལ་དེ་ནས་བཟོ་སྟངས་དེ་ནས་མ་ཤེས་པ་ཡིན་ན་ཁོ་ལ་དྲི་བ་བསྐུར་ན་ཁོས་ད་ག་རང་ལན་རྒྱག་གོ་རེད། དཀའ་ངལ་དེང་སང་AI་དུས་ཚོད་རེད་བ། བི་ཌིའོ་ཁོ་རང་བཟོ་ནས་སྤྲད་བཞག་པ་རེད་ད། ང་རང་ཚོ་གི་དམིགས་བསལ་གྱི་དཀའ་ལས་དེ་འདྲ་ཞིག་རྒྱག་དགོས་མ་རེད་ད། ངོ་མ་ན་ང་ཚོ་ཅིག་ཨེ་ཌི་ཊིང་བྱེད་ཡ་དང་དཔེ་དཀའ་ངལ་འདྲ་མི་འདྲ་ཞིག་བསྡད་ཀྱི་འདུག་བ། དེང་སང་རྩ་བ་ཉིད་ནས་དེ་འདྲ་བྱེད་དགོས་མ་རེད། AI་གི་དུས་ཚོད་རེད་བ། འདྲ་མི་འདྲ་བཟོ་ཡོང་བ་རེད་ཁོ་གི། སོང་ཙང་ད་དེ་འདྲའི་དེ་ངས་ང་རང་གི་གཙོ་བོ་བསླབ་པ་སློབ་གཉེར་བྱེད་མཁན་དེ་ཚོ་ལ་གཙོ་བོ་རྔན་པ་ཡིན་ད། ཁྱེད་རང་ངའི་སབ་སི་ཀ་རའི་བར་དང་དེ་འདྲ་དེ་ཚོ་ལ་རྔན་པ་ཡིན། ག་རེ་ལ་ཁྱེད་རང་ཚོས་ག་དུས་ནས་ང་ལ་ཅིག་ཨ་ནི་རྒྱབ་སྐྱོར་ག་དུས་ནས་གནང་བསྡད་ཡོད་རེད་རོ། སོང་ཙང་། དེ་ནས་ད་ང་རང་དངོས་སུ་འགྲོ་ནས་ཁྱེད་རང་ཚོ་ལ་ཅིག་སྤྲད་ཡ་ཞིག་མི་འདུག་རོ་བ། སོང་ཙང་ད་འདི་ཁྱེད་རང་ཚོ་ཕྱོགས་ག་བ་ན་བཞུགས་འདོད་པ་ན་ཨ་ནི་སློབ་མ་ཡིན་ན་ག་རེ་ཡིན་ན་ཁྱེད་རང་ག་བ་ལ་བཞུགས་འདོད་ཡོད་ན་ནི་ཏན་ཏན་ཁྱེད་རང་ཚོར་ཕན་གྱི་རེད་རོ་བ། ཁྱེད་རང་ཚོའི་མི་ཚེ་ནས་ཅིག་ཕན་གྱི་རེད་ད། ཨོ་འདི་ངས་གཙོ་བོ་ཁྱེད་རང་ཚོ་ལ་ངན་པ་ཡིན་རོ། ག་རེ་ཡིན་ལབ་པ་ད་ཁྱེད་རང་ཚོ་ཕྱོགས་ག་བ་དེར་དབྱིན་ཇི་དང་དེར་དེ་འདྲའི་གི་སྦྱང་ཡ་གི་དེ་འདྲའི་གི་འདོད་པ་དེ་འདྲ་ཡོད་པ་ཡིན་ན། དེ་ནི་སོ་སོ་གི་ཨང་རྩིས་དང་ག་རེ་སྦྱང་ཡ་ཡོད་པ་ན་སོ་སོ་གི་ད་སོ་སོ་གི་བི་ཌི་ཡོ་ཡུ་ཊུབ་པར་ཅིག་ཡིན་ན་སོ་སོ་གི་ག་འདྲ་བྱས་ནས་ཐམ་ནེལ་དེ་ནས་བླུག་དགོས་རེད། ག་འདྲ་བྱེད་དགོས་རེད། དེ་ཆ་ཚང་དེ་ནང་ཁོས་ལབ་ཀྱི་ཡོད་རེད་རོ། ཨོ་སོང་ཙང་དེ་རྣམ་པ་ཚོ་གི་ཡག་པོ་སྦྱང་རོགས་བྱེད་ཞུ་ཡ་ཡིན། ཨོ་དེ་མཐའ་མ་ལ་དེ་འདྲ་ཆེན་པོ་དུ་ཞུ་ཡ་མི་འདུག་ཨ་ནི་ཆ་ཚང་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་ཡང་མུ་མཐུད་ནས་མཇལ་དགོས། ཨ་ནི་ཆ་ཚང་བཀྲ་ཤིས་བདེ་ལེགས། ཨ་ནི་ཆ་ཚང་གི་ཨ་ནི་ཉི་མ་དེ་སྐྱིད་པོ་ཡོང་བའི་སྨོན་ལམ་མང་པོ་ཡོད། བཀྲ་ཤིས་བདེ་ལེགས་ཆ་ཚང་ལ།